ཟླ་བ་2པའི་ཚེས་2ཉིན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་དགུང་ལོ་62ཐོག་འདས་གྲོངས་སུ་གྱུར་བར། འདི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་250ལྷག་ནས་དམ་པ་ཁོང་གི་ཚེ་རབས་ཕྲེང་བར་བྱས་བསགས་སྡིག་སྒྲིབ་བྱང་ཞིང་དག་ནས། མངོན་མཐོ་ངེས་ལེགས་ཀྱི་གོ་འཕང་མགྱོགས་མྱུར་ཐོབ་ཆེད། ཉིན་གུང་ཆུ་ཚོད་12ཐོག་སྲིད་སྐྱོང་ཚོགས་ཁང་དུ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་དང། དེ་རྗེས་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཆེད་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ལས་མཚམས་བཞག་འདུག། མཆོད་འབུལ་སྨོན་ལམ་སྐབས་བཀའ་དྲུང་དགྲ་གཉེན་ཚེ་རྒྱལ་ལགས་ཀྱིས་དམ་པ་ཁོང་གི་མི་ཚེའི་ལོ་རྒྱུས་དང་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་ཀྱི་བརྒྱུད་རིམ་སོགས་འགྲེལ་བརྗོད་གནང་རྗེས་མཆོད་འབུལ་སྨོན་ལམ་དབུ་འཛུགས་གནང་སོང་། ཚེ་འདས་ལྷག་པ་རྒྱལ་མཚན་ལགས་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚེས་26ཉིན་བོད་མི་མང་སྤྱི་འཐུས་སྐབས་17པའི་རྒྱུན་ལས་ལྷན་ཚོགས་ཐེངས་162པའི་ཐོག་ངོ་ཡོད་སྤྱི་འཐུས་རྒྱུན་ལས་10ནས་རྒྱུན་ལས་ཚོགས་ཁང་ནང་གསང་བའི་འོས་ཤོག་འཕངས་ཏེ། སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་རྩིས་ཞིབ་པར་བསྐོ་གཞག་གནང་ཡོད་ཅིང་། ཕྱི་ལོ་2024ཟླ་བ་8པའི་ཚེས་30ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱི་དྲུང་ནས་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་རྩིས་ཞིབ་པའི་ལས་འཁུར་དམ་འབུལ་ཞུས་ཏེ་ལས་འཁུར་དབུ་འཛུགས་གནང་ཡོད། གཞི་རྩའི་དམ་པ་ཁོང་ནི་ཕྱི་ལོ་1962ལོར་བོད་གཙང་གཙང་ཆུ་རུ་འཁྲུངས་ཤིང་། ཕྱི་ལོ་1985ཟླ་བ་8པའི་ཚེས་20ཉིན་རྩིས་ཞིབ་ལས་ཁུངས་སུ་གནས་བརྒྱད་པ་རྒན་དྲུང་ཐོག་བསྐོ་གཞག་གནང་ཡོད་པ་དང་། ཕྱི་ལོ་1993ལོར་གཞུང་ཞབས་ནས་རྩ་དགོངས་ཞུས་འདུག། དེ་རྗེས་ཆོད་གན་ཐོག་བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་འགན་འཛིན་དང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་ཕྱག་ལས་གནང་ཞིང་། རིམ་པས་རྩིས་ཞིབ་ལས་ཁང་གི་བཀའ་དགོངས་བཞིན། གན་རྒྱའི་ཐོག་ནང་སྲིད་ཁྱབ་ཁོངས་མེའོ་ཆོས་འཕེལ་གླིང་དང་ཏི་ཛུ་དར་རྒྱས་གླིང་། འབུམ་ལ་བསྟན་འཛིན་སྒང་གཞིས་ལས་ཁང་། ཤེས་རིག་དང་བོད་ཕྲུག་ཁྱིམ་སྡེའི་ཡན་ལག་སློབ་གྲྭ་ཁག་ཏུ་རྩིས་ཞིབ་ཀྱི་ཐུགས་འགན་བཞེས་ཤིང་། ནང་སྲིད་ལས་ཁུངས་སུ་ཆོད་གན་ཐོག་རྩིས་དཔོན་གྱི་ལས་འཁུར་ཞུས། དེ་ནས་བོད་ཕྲུག་ཁྱིམ་སྡེའི་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་དང་། ཕྱི་ལོ་2024ཟླ་བ་8པའི་ཚེས་26ཉིན་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་རྩིས་ཞིབ་པར་འདེམས་ཐོན་བྱུང་ཞིང་། ཕྱི་ཚེས་30ཉིན་ལས་འཁུར་དམ་འབུལ་ཞུས་ཡོད་ལ། ཕྱི་ལོ་2025ཟླ་བ་2པའི་ཚེས་2ཉིན་ཁོང་ཉིད་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། དམ་པ་ཁོང་གིས་ད་བར་ལོ་ངོ་30ལྷག་བོད་མིའི་སྤྱི་ཚོགས་ཁྲོད་ཞབས་ཞུ་བསྒྲུབས་འདུག་ལ། སྤྱི་ཁྱབ་རྩིས་ཞིབ་པའི་ལས་འཁུར་བཞེས་ཏེ་ཟླ་བ་5ཙམ་ལས་ཕྱིན་མི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།